གི་འོས་བསྡུ་ལས་རིམ་དེ་དངོས་སུ་ཕྱི་ཟླ་10པའི་ཚེས་7པ་ལ་ཡ་ཡོངས་ཁྱབ་གསལ་བསྒྲགས་གནང་བའི་རྗེས་ལ་ཡ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དེ་ད་བྱང་ཨ་མི་རི་ཀའི་ས་གནས་འོས་བསྡུའི་འགན་འཛིན་ལ་ཡ་བསྐོ་གཞག་གནང་བའི་རྗེས་ལ་ཡ། དངོས་གནས་ཞེད་སྣང་ཚ་བོ་ཞེ་པོ་ཅིག་རེད་འདུག་བྱང་ཨ་རི་ཡི་སྐུ་ཚབ་དོན་གཅོད་དེ་འོས་བསྡུ་གི་འགན་འཛིན་ལ་བསྐོས་ཚར་འདུག་བྱང་ཨ་རི་ཡི་སྐུ་ཚབ་དོན་གཅོད་ཡིན་པ་ཡིན་ན་སྤེན་པ་ཚེ་རིང་གི་སྐུ་ཚབ་ཆགས་བསྡད་ཡོད་རེད། སྤེན་པ་ཚེ་རིང་ཡིན་པ་ཡིན་ན་ད་ལྟ་འོས་བསྡུ་ནང་ལ་ཞུགས་ཡོད་རེད་བ། ཡིན་པ་ཡིན་ནའང་ས་གནས་སོ་སོའི་སྐུ་ཚབ་དོན་གཅོད་དེ་ཡི་འོས་བསྡུའི་འགན་འཛིན་ལ་དེ་འདྲ་གི་བསྐོ་ཡག་གི་ལུགས་སྲོལ་ཅིག་ཡོད་སྐོར་གྱི་རེད་བ། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དེ་ད་བྱང་ཨ་མི་རི་ཀའི་ས་གནས་འོས་བསྡུའི་འགན་འཛིན་ལ་ཡ་བསྐོ་གཞག་གནང་བའི་རྗེས་ལ་ཡ། འོས་ཤོག་དྲང་བདེན་ཡོང་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འོས་ཤོག་དྲང་བདེན་ཡོང་དགོས་པ་ནི་འོས་བསྡུའི་འགན་འཛིན་དང་དེ་ནས་འོས་བསྡུའི་ནང་ལོགས་ལ་ཞུགས་མཁན་གྱི་མི་དེ་ཚོས། འོས་ཤོག་བརྩི་མཁན་གྱི་མི་དེ་ཚོས་དཔེ་དེ་དྲང་མོ་ཡིན་དགོས་རེད་བ། ཕྱོགས་སུ་མ་ལྷུང་བ་ཡིན་དགོས་རེད། མ་གཞི་ཕྱོགས་གཅིག་ཏུ་ལྷུང་བ་ཡིན་ན་དེ་ནས་འོས་ཤོག་ག་ཚོད་འཕངས་པ་ཡིན་ནའང་། གང་ནས་ཀྱི་འོས་ཤོག་བརྩི་མཁན་དེ་གི་རྫུན་མ་འཁྲབ་པ་ཡིན་ན་དེ་ནི་ཁག་ཁུར་ཅིག་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་སི་ཏཱ་ལིན་གྱིས་སྐད་ཆ་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། འོས་ཤོག་འཕེན་མཁན་དེ་གལ་ཆེན་པོ་མ་རེད། འོས་ཤོག་བརྩི་མཁན་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་གྱི་ཡོད་རེད། དེ་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། འོས་ཤོག་འཕེན་མཁན་དེ་ག་ཚོད་ཅིག་འཕངས་པ་ཡིན་ན་ཡང་འོས་ཤོག་བརྩི་མཁན་དེ་གི་དྲང་མོ་ཅིག་མ་བརྩིས་པ་ཡིན་ན་དེ་ནི། འོས་ཤོག་བརྩི་མཁན་དེ་གི་རྒྱལ་ཁ་སུ་ལ་ཐོབ་འདུག་ཟེར་ནས་གི་ཐག་བཅད་པ་དབང་ཆ་ཚང་མ་འོས་ཤོག་བརྩི་མཁན་ལག་པ་ནས་ཡོད་རེད་མ་གཞི། འོས་ཤོག་འཕེན་མཁན་ལག་པ་ནས་ཡོད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་སི་ཏཱ་ལིན་གི་སྐད་གྲགས་ཅན་གྱི་སྡོམ་ཚིག་དེ་བཀོད་ཡོད་རེད། སི་ཏཱ་ལིན་གི་སྐད་གྲགས་ཅན་གྱི་སྡོམ་ཚིག་དེ་སྤྱིར་བཏང་ང་ད་འཛམ་གླིང་གི་མ་དྲང་བ་དང་དེ་ནས་སྒེར་གཅོད་པ། དྲང་མོ་མིན་མཁན་གྱི་ཚོགས་པ་དེ་ཚོ་ག་དུས་ཡིན་པ་ཡིན་ནའང་དེའི་ཐབས་ཇུས་དེ་བེད་སྤྱོད་གཏོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ། སྤེན་པ་ཚེ་རིང་གི་དོན་གཅོད་འོས་བསྡུའི་འགན་འཛིན་ལ་བསྐོས་པ་དེ་སྤྱིར་བཏང་ཆ་ནས་གི་འགྲིག་གི་ཡོད་མ་རེད། ཡིན་པ་ཡིན་ནའང་ད་ཕྱི་རྒྱལ་ནས་གི་ངོ་མ་གི་དེ་འདྲ་གི་ལམ་དང་ལུགས་སྲོལ་ཅིག་ཡོད་སྐོར་གྱུར་བ། གང་ལྟར་ཀྱང་ད་ལྟའི་དོན་གཅོད་བསྐོས་པ་ཡིན་ནའང་དོན་གཅོད་ཁོ་རང་གི་དྲང་མོ་ཞིག་ནས་གི་དེ་ནས་འོས་བསྡུ་གི་ཚོགས་མི་དེ། ཤོག་ཁག་ཚང་མ་གི་མི་ཡོང་བཅུག་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་དེ་གཅིག་ཡོད་ས་མ་རེད། ག་རེ་ཟེར་བ་ན་ཚེ་བརྟན་དོན་གྲུབ་གི་ཉེ་ཆར་སྐད་ཆ་དེ་འདྲ་བཤད་སོང་། འོས་བསྡུ་ཚོགས་ཆུང་བཙུགས་པའི་གི་ཚོགས་མི་ཚོ་གི་པར་འདུག་འདི་ནང་ལ་ཨིན་ཇི་ཐོག་ནས་ཡི་གེ་ཞིག་བྲིས་ཤག་ངའི་ངོ་དེབ་ནང་བཞག་འདི་གཅིག་གཟིགས་དང་རོགས། འདིའི་ནང་ལ་གཞོན་ནུ་གི་ཚོགས་མི་ཡོད་པ་དེ་གསལ་པོ་དཔེ་འདུག་འདི་ནང་གཞོན་ནུ་ཚོགས་མི་སུ་འདུག་གཞོན་ནུ་གི་ཚོགས་གཞོན་ཀ་ཤུ་ལས་བྱེད་ཁོ་རང་འདུག་གཞོན་ནུ་གི་རྒྱུན་ལས་ད་ལྟ་འདི་ཨ་ཞང་རྒྱལ་མཚན་འདི་ནང་འདུག་ངོ་ཤེས་པ་འདི་རེད། དེ་ཡིན་དུས་ཙམ་པ་ལ་གཞོན་ནུ་ཡོད་པ་འདི་གསལ་པོ་གསལ་རྐྱང་རེད། ཡིན་པ་ཡིན་ནི། བྱས་ཙང་གཞོན་ནུ་ཡོད་པ་ཙམ་ཞིག་མ་ཟད་གཞོན་ནུ་སྐབས་དེ་དུས་ཚོགས་ཞུགས་བྱེད་མཁན་གྱི་མིང་ཡང་ཚེ་བརྟན་དོན་གྲུབ་ཀྱིས་སྐད་ཆ་བཤད་སོང་། གོང་ནས་གི་བསྟན་པ་གི་པར་འདི་རེད། ཡིན་པ་ཡིན་ནའང་བོད་རིགས་ཚོགས་པ་གི་ཚོགས་གཙོ་གི་དུས་སུ་ཁོང་ཁྲོ་ཟ་ནས་གི་བཀའ་བཀྱོན་འདྲ་བོ་བཏང་ནས་གི་དཔེ་དེ་གཞོན་ནུ་དང་བུད་མེད་མེད་མདོག་མདོག་གི་སྒང་ནས་གི་བཀའ་མོལ་གནང་གི་འདུག་རྣམ་པ་ཚོས་མཁྱེན་གྱི་ཡོད་འགྲོ། 2021་20ཐམ་པའི་གི་འོས་བསྡུའི་ཚོགས་མི་ཟུར་པ་ཚང་མ་ང་འདིར་ཡོད་མིང་གཞུང་། འདི་ནང་གཞོན་ནུ་སུ་སུ་འདུག་གས། བུད་མེད་སུ་སུ་འདུག་གས། རེད་བ། གང་ལྟར་ཀྱང་ད་ལྟ་གཞོན་ནུ་ཚོགས་པ་ད་ལྟ་དེ་ས་གནས་ཀྱི་འོས་བསྡུ་ལས་ཁུངས་ནང་ལ་གཅིག་ཚར་འདུག་དེ་འདྲ་ཡིན་པ་སོང་ཙང་ནིའུ་ཡོག་ནས་གི་ཡག་པོ་བྱུང་འདུག་ཡག་པོ་བྱུང་དགོས་ཡ་ཡང་སྐབས་དེ་དུས་ཀྱི་ད་མི་ཁག་ཅིག་གི་རེ་བ་བརྒྱབ་ནས་གི་ཡ་བསམ་ཚུལ་བཏང་ནས་གི་བཅུག་བཅུག་རེད་མ་གཞི་ལས་སླ་བོ་བཅུག་པ་ཅིག་རེད་མི་འདུག་ཡིན་པ་ཡིན་ནའང་ས་གནས་གཞན་པ་དཔེར་ན་ཨོ་སི་ཁྲུ་ལི་ཡ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ས་གནས་ཁག་ཅིག་ལ་ད་ལྟ་ཡིན་པ་ཡིན་ན། ཤོག་ཁག་གཅིག་གི་མི་མ་གཞི་ཤོག་ཁག་གཞན་པ་གི་མི་མི་འདུག་ཟེར་གི་འདུག་ཧྥ་རན་སི་འདྲ་བོ་ཡིན་པ་ཡིན་ན་ཤོག་ཁག་ཚང་མ་གི་མི་འདུག་ཡག་པོ་འདུག་ལབ་གི་འདུག་གང་ལྟར་ཀྱང་ས་གནས་ཀྱི་འོས་བསྡུ་གི་ཚོགས་ཆུང་དེ་དྲང་མོ་གཅིག་ཡོང་བ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་མ་གཞི་ས་གནས་ཀྱི་འོས་བསྡུ་ཚོགས་ཆུང་དེ་དྲང་མོ་མ་ཡོང་བ་ཡིན་ན། དེ་ནས་འོས་ཤོག་བླུགས་པ་ཡིན་ན། འོས་ཤོག་བརྩི་མཁན་ས་གནས་འོས་བསྡུ་ལས་ཁུངས་ཀྱི་ཚོགས་མི་དེ་ཚོས་ག་རེ་ཞིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཕྱི་རྒྱལ་ཁག་ནས་ཡོད་པ་གི་ས་གནས་ཀྱི་འོས་བསྡུ་ཚོགས་ཆུང་དེ་ཚོའི་ནང་ལ་དངོས་གནས་དྲང་གནས་ཀྱི་ཤོག་ཁག་ཚང་མ་གི་མི་ཡོང་ཡ་དང་མི་དྲང་མོ་ཡོང་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱང་མ་གཞི་ཞེད་སྣང་ཚ་བོ་རེད་བཞག་སྤྱིར་བཏང་འདི་རྒྱ་བལ་འབྲུག་གསུམ་ནང་ལོགས་ལ་གི་ཡིན་པ་ཡིན་ན་ཆོལ་ཁ་300་གི་མི་ཡོང་དགོས་ཡ་གི་དེ་འདྲ་གི་ཆ་རྐྱེན་འདུག་བ། ཡིན་པ་ཡིན་ནའང་ཕྱི་རྒྱལ་ཁག་ནས་ཡོད་མ་རེད་ཟེར་གི་འདུག་ཆོལ་ཁ་རིས་མེད་ཟེར་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་ནི་ཤོག་ཁག་གཅིག་གི་མི་རྐྱང་རྐྱང་འོས་བསྡུ་ལས་ཁུངས་ནང་ལ་ཡོང་ནས་གི། ས་གནས་འོས་བསྡུ་ལས་ཁུངས་ཀྱི་མི་དེ་ཚོ་དྲང་མོ་མ་བྱས་པ་ཡིན་ན་དེ་ནི་སི་ཏཱ་ལིན་གྱི་སྐད་ཆ་བཤད་པ་ནང་བཞིན་དེ་རེད། དཔེ་དེ་འོས་ཤོག་ག་རེ་བསྒྱུར་རྒྱུ་ཆགས་བསྡད་ཡོད་རེད་བ། ཕར་བསྒྱུར་ནས་ཚུར་བསྒྱུར་ནས་སོ་སོར་ག་རེ་འདོད་པ་ཡོད་པ་ཡིན་ན་འོ་དེ་ལ་འོས་ཤོག་སྤྲད་ཀྱི་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ཞེད་སྣང་ཚ་བོ་ཞེ་པོ་ཅིག་རེད་ཤག་ཨ་ནི་ང་ཚོའི་ངོས་ཕྱོགས་ནས་ལམ་སྟོན་གསལ་པོ་ཕུལ་ཡ་དེ་ད་ལན་གྱི་འོས་བསྡུ་དེ་ཚགས་ཚུད་པོ་དང་དྲང་བདེན་ཕྱི་གསལ་ནང་གསལ་གནང་དགོས་རེད་ཅེས་བྱས་འབོད་སྐུལ་དང་ལམ་སྟོན་ཞུས་དང་ཞུ་མུས་ཡིན། ཨ་ནི་ད། ད་ལྟ་གི་འོས་བསྡུ་དེ་ཚགས་ཚུད་པོ་དང་གྲ་འགྲིག་པོ་དྲང་བདེན་ཡོང་དགོས་རེད་ཟེར་གི་དེ་འདྲ་གི་དོན་གཅོད་བཀའ་མོལ་གནང་གི་འདུག་དྲང་བདེན་ཡོང་དགོས་པ་ཡིན་ན་ས་གནས་འོས་བསྡུ་ཚོགས་ཆུང་དང་ལ་ཚོགས་མི་དེ་དྲང་མོ་དང་ བདེན་པ་དྲང་བདེན་ཤོག་ཁག་ཚང་མ་གི་འོས་མི་དགོས་ཀྱི་རེད་བ། དེ་མ་ཡིན་པ་ཤོག་ཁག་གཅིག་གི་འོས་མི་བྱས་པ་ཡིན་ན་དེ་ནི་འོས་ཤོག་དཔེ་དེ་ཁོ་རང་ཚོས་དཀྲུག་དཀྲུག་བཏང་བཞག་པ་ཡིན་ན་དེ་ནི་ཚར་རེད་དང་། འོས་ཤོག་བླུག་མཁན་དེ་ཚོ་ཡིན་པ་ཡིན་ན་ནང་ལོགས་ལ་པར་ཆས་ཁུར་ཡ་དང་པར་རྒྱག་ཡ་དེ་ནས་དེ་འདྲ་རྩ་བ་ཉིད་ནས་ཆོག་གི་མེད་ཟེར་གྱི་འདུག་བ། དེ་འདྲ་ཡིན་པ་ཡིན་ན་དེ་ནས་སྒང་ནས་ཀྱི་དབང་ཆ་ཡོད་མཁན་གྱི་འོས་ཤོག་བརྩི་མཁན་དེ་ཚོས་ཁོ་རང་ཚོའི་ཁ་ཐུག་ནས་ཀྱི་འོས་ཤོག་བསྒྱུར་བསྡད་པ་ན་ག་རེ་བྱེད་ཀྱི་རེད་འདུག་བ། དེ་ནས་ནང་ལོགས་ནས་ཀྱི་དེ་འོས་ཤོག་ཁོ་རང་བླུག་ས་ནས་ཀྱི་དེ་འདྲ་གི་ཝེབ་ཁམ་ཁམ་ར་དེ་འདྲ་ཡོད་རེད་པས། པར་ཆས་དེ་འདྲ་ཡོད་རེད་པས། བརྙན་མིག་དེ་ཡོད་པ་ཡིན་ན་གལ་ཆེན་པོ་ཞིག་ཅིག་རེད་མ་གཞི། དེ་མེད་པ་ཡིན་ན་དེ་ནས། ས་གནས་འོས་བསྡུ་ལས་ཁུངས་ཀྱི་མི་གཅིག་ཡོང་ནས་ཀྱི་དཔེ་དེ་འོས་ཤོག་100་200་གི་སྒང་ལ་ཐེ་པ་བླུགས་བྱས་པ་ཡིན་ན་དེ་ནས་ཧ་གོ་གི་མི་འདུག་འོ་དེ་འདྲ་ཡིན་པ་སོང་ཙང་ཞེད་སྣང་ཚ་བོ་ཞིག་ཅིག་རེད་ཤག་ད་ཁ་ནས་ད་སེམས་པ་ཡིན་ན་དཔེ་དེ་འོས་ཤོག་དྲང་བདེན་དང་བདེན་པ་དྲང་མོ་ལབ་ཀྱི་རེད་བ། ར་ཤི་ཡ་ཡིན་པ་ཡིན་ན་ཁོ་རང་ཚོས་འོས་ཤོག་དྲང་མོ་དང་བདེན་པ་ཞིག་ཅིག་འཕང་གི་ཡོད་ཟེར་གྱི་ཡོད་རེད། ར་ཤི་ཡ་གི་ཡུ་ཁུ་རེན་གྱི་ཤར་ཕྱོགས་པ་དེ་ཚོ་ལ་འོས་ཤོག་འཕང་བཅུག་ནས་ཀྱི་དེ་ནས་ས་ཁུལ་དེའི་མིའི་བརྒྱ་ཆ་གི་95་ནས་ཀྱི་98་ཁོ་རང་ཚོའི་ནང་ལ་ཡོང་གི་ཡིན། ར་ཤི་ཡ་ནང་ལ་ཡོང་གི་ཡིན་ཟེར་ནས་ཀྱི་འོས་ཤོག་བླུགས་སོང་ཟེར་ནས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ཚོའི་འོས་ཤོག་བླུགས་སྟངས་དེ་ཚོ་སི་ཏཱ་ལིན་གྱི་སྐད་ཆ་བཤད་པ་ནང་བཞིན་དུ་ཕྱི་ལོགས་ཀྱི་འོས་ཤོག་བླུགས་པ་གི་རྣམ་པ་བསྟན་པ་རེད་མ་གཞི་འོས་ཤོག་བརྩི་མཁན་ལ་རག་ལས་འདུག་ས་གནས་འོས་བསྡུ་ལས་ཁུངས་ལ། དེ་ནས་ཁོ་རང་ཚོས་འོས་ཤོག་རྫུན་མ་བརྩིས་བཞག་པ་ཡིན་ན། དེ་ནས་འོས་ཤོག་གི་རྣམ་པ་ག་རེ་བསྒྱུར་རྒྱུ་རེད་འདུག་དེ་འདྲ་ཡིན་པ་སོང་ཙང་ང་ཚོ་ཕྱི་རྒྱལ་ཁག་ནས་ཡོད་པ་གི་འོས་བསྡུ་ཚོགས་ཆུང་དེ་ཚོས་ཨུ་རུ་སུ་གི་འོས་ཤོག་བརྩིས་པ་ནང་བཞིན་དུ་བྱས་ནས་གི་བརྩི་མི་བཅུག་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བརྩི་མི་བཅུག་དགོས་པ་ཡིན་ན་ཕྱི་རྒྱལ་ཁག་ནས་ཡོད་པ་གི་འོས་བསྡུ་ཚོགས་ཆུང་ནང་ལོགས་ལ་ས་གནས་གི་ད་ཤོག་ཁག་འདྲ་མི་འདྲ་ཡོད་པ་གི་དེ་ཚོའི་མི་སྣ་དེ་ཚོ་ཡོང་བཅུག་ཡ་དང་མི་སྣ་དྲང་མོ་དེ་ཚོ་ཡོང་བཅུག་ཡ་དེ་གལ་ཆེན་པོ་ཞིག་ཅིག་རེད་མ་གཞི། ད་ང་ཚོ་ཁྲིམས་དང་འགལ་བ་ཡིན་ན་དེ་ནས་དཔེ་དེ་ཆད་པ་གཏོང་གི་ཡིན་ཟེར་ནས་གི་བཀའ་མོལ་དུ་གནང་། དེ་ནས་འོས་བསྡུ་བླུགས་ས་ནས་གི་པར་ཆས་དང་བཀག་འགོག་ཅིག་མེད་པ་ཡིན་ན་དེ་ནས་རྫུན་མ་འཁྲབ་པ་གི་དཔང་རྟགས་ཁོ་རང་མི་འདུག་བ། རྫུན་མ་འཁྲབ་ཡག་གི་དཔང་རྟགས་མེད་པ་ཡིན་ན་དེ་ནས་ཁྲིམས་ཐོག་ནས་གི་བཀག་འགོག་ཅིག་གི་ཕན་ཐོགས་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཞེད་སྣང་ཚ་བོ་ཞེ་པོ་ཅིག་རེད་ཤག་བྱས། ཨ་ནི་ས་གནས་འོས་བསྡུ་ཚོགས་ཆུང་ནས་ད་ཅིག་དཀའ་ངལ་འཕྲད་པ་དང་གསལ་བོ་མེད་པ་ན་འོས་བསྡུ་སྒྲིག་གཞི་ལ་གཟིགས། དེ་ནས་བཀའ་འདྲི་ཡོད་པ་ན་ཨ་ནི་དེ་དོན་གཅོད་ལས་ཁུངས་ལ་ཡ་ད་འོས་བསྡུ་གི་ས་གནས་ཀྱི་འོས་བསྡུ་འགན་འཛིན་གྱི་ཁོ་འགན་བཅོལ་ཏེ་ང་ཚོའི་ངོས་ཕྱོགས་ནས་དེའི་གསལ་བཤད་དང་ཨ་ནི་ལམ་སྟོན་གནང་ཡག་གི་འབད་བརྩོན་ཞུ་གི་རེད། དེ་ནས་གསལ་བོ་མ་བྱུང་བ་ན་དབུས་འོས་བསྡུ་ལས་ཁུངས་ལ་ཡ་ད་ལམ་བཀའ་འདྲི་ཞུས་བྱས་ལམ་སྟོན་ཕེབས་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོད་དུས། དངོས་གནས་ཞེད་སྣང་ཚ་བོ་རེད་ཤག་ལྷག་པར་དུ་ཨོ་སི་ཀྲི་ཡ་དང་དེ་བ་ལ་ཡིན་པ་ཡིན་ན་ཁག་ཅིག་ད་ཁ་ཐུག་ཞུས་པ་ཡིན་ན་དེ་འོས་བསྡུ་ཚོགས་ཆུང་ནང་ལ། ཁོ་ཚོས་རྫུན་མ་བཤད་ཡ་དང་ཁྲམ་པ་བཤད་ཡ་ཧམ་པ་བཤད་ཡ་མགོ་སྐོར་གཏོང་ཡ་དེ་ཚོ་དཔེ་དེ་འཚེར་སྣང་ཁོ་རང་མེད་ཨ། དེ་ནས་པར་ཆས་མེད་པ་ཡིན་ན་དཔང་རྟགས་ནི་ཡོད་མ་རེད། དེ་ནས་ཚིག་གཅིག་ཧ་གོ་མ་རེད། དེ་འདྲ་ཡིན་པ་སོང་ཙང་ཉེན་ཁ་ཚ་བོ་ཞེ་པོ་ཅིག་རེད་ཤག་ད་བཀའ་ཤག་གི་ངོས་ནས་འགུལ་སྐྱོད་རྒྱབ་ཡ་འབུད་རྒྱག་རྒྱབ་ཡ་གཅིག་ལྷག་བསྡད་ཡོད། ཁྲིམས་བཟོའི་སྒང་ལ་ཤུགས་རྒྱག་ཡ་གཅིག་དེ། གཅིག་དེ་ག་རེ་ཡིན་ཟེར་ན་སྔོན་རྩིས་སྒྲིག་གཞི་ལ་ཡ་བསྐྱར་བཅོས་ཅིག་ཁ་སང་འཁྱེར་ཕྱིན་པ་ཡིན། འདིའི་སྒང་ལ་ཡང་སྤྱི་འཐུས་རྣམ་པ་ཚོ་ལ་ད་ལྟའི་དོགས་པ་རྣམ་རྟོག་ཞེ་པོ་ཞིག་འདུག་ད་དོགས་པ་རྣམ་རྟོག་དེ་ག་འདྲས་རེ་སེལ་དགོས་ཡིན་ན་བསམ་བསྡད་ཡོད། མང་ཚོགས་ནང་ལོགས་ལ་ཡང་འདིའི་སྐོར་ལ་ཏོག་ཏོག་ཞུ་གི་ཡོད། ཞུ་དགོས་ཡའི་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་རེད། འཐབ་རྩོད་བྱེད་མཁན་སྒྲིག་འཛུགས་ཅིག་རེད། རང་བཙན་ཡོད་མཁན་རྒྱལ་ཁབ་དང་འདྲ་གི་མ་རེད། ཞེད་སྣང་ཚ་བོ་རེད་འདུག་རང་བཙན་ཡོད་པ་གི་རྒྱལ་ཁབ་དང་འདྲ་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་དུང་ད། མང་གཙོ་ཚད་དང་ལྡན་པ་རྒྱལ་ཁབ་ཡོད་པ་ནང་བཞིན་དུ་བྱས་ནས་གི་འགྲོ་ཐུབ་ཀྱི་མ་རེད་ཟེར་ནས་གི་དེ་འདྲ་གི་ད། ད་ལྟ་སྤེན་པ་ཚེ་ལགས་དེ་འདྲ་གི་དགོངས་ཚུལ་ཅིག་འདུག་བ། དེ་འདྲ་ཡིན་པ་སོང་ཙང་ད་ལྟ་གི་འོས་བསྡུ་སྐབས་སུ་འོས་ཤོག་དཀྲུག་དཀྲུག་བཏང་ཐུབ་པ་ཡིན་ན་དེ་ནས་སྤྱི་འཐུས་ཡིན་པ་ཡིན་ནའང་ཁོ་རང་གི་འདོད་པ་ལྟར་དུ་མང་པོ་ཡོང་གི་རེད་བ། དེ་འདྲ་ཡིན་པ་སོང་ཙང་ཞེད་སྣང་ཚ་བོ་ཞེ་པོ་ཅིག་ཆགས་འདུག་རེད་བ། ལྷག་པར་དུ་གྲོས་ཚོགས་ལ་བཀའ་འཁྲོལ་བྱེད་མ་དགོས་པ་བྱས་ནས་གི་པེ་ཤ་འགྲོ་སོང་བཏང་ཆོག་ཡ་དེ་འདྲ་གི་ཁྲིམས་ལུགས་ཅིག་བཟོ་ཡ་གི་ཐབས་ཤེས་འཐེན་གི་ཡིན། ཡིན་གཅིག་མིན་གཉིས་གི་བཟོ་བཅུག་ཡ་གི་ད་ཁོ་རང་ཡིན་པ་ན་ཤུགས་རྒྱག་གི་ཡིན་ཟེར་ནས་གི་སྐད་ཆ་བཤད་གི་འདུག་བ། ད་ལྟ་ཡིན་པ་ཡིན་ན་ལྷག་བསྡད་ཡོད་ཟེར་ནས་གི་ཁོ་རང་གསུང་གི་འདུག་བ། ད་དེའི་ཁྲིམས་ལུགས་དུ་འགྲོ་བ་ཡིན་ན་དེ་ནས་གྲོས་ཚོགས་ཡིན་གཅིག་མིན་གཉིས་གི་ཚུགས་དགོས་ཡ་ཡོད་མ་རེད། དེ་ནས་ད་གྲོས་ཚོགས་ནུས་མེད་བཏང་ཚར་རེད། ཁོ་རང་གི་ང་ཚོ་རང་བཙན་ཡོད་མ་རེད། རང་བཙན་ཡོད་པ་ནང་བཞིན་དུ་བྱས་ནས་གི་མང་གཙོ་འགྲོ་ཡ་ཡོད་མ་རེད་ཟེར་གི་ཁོ་རང་གི་གསུང་གི་འདུག་བ། འོ་དེ་འདྲ་ཡིན་པ་སོང་ཙང་དེ་ཚོ་དེའི་ནང་ལོགས་གི་ཆ་ཤས་ཅིག་ད་ཡིན་པ་དེ་གསལ་བོ་རེད་ཤག་ད་གི་ད་ལྟ་ཡིན་པ་ཡིན་ན་ཁོ་རང་གི་སྤྱི་འཐུས་དེ་ཚོ་ལ་ད་བློ་ཁ་བརྗེ་ཡ་གི་ཁོ་རང་གི་ཐབས་ཤེས་བཏང་ངེས་དེ་འདྲ་གསུང་གི་འདུག་འདིའི་སྒང་ལ་ཡང་སྤྱི་འཐུས་རྣམ་པ་ཚོ་ལ་ད་ལྟའི་དོགས་པ་རྣམ་རྟོག་ཞེ་པོ་ཞིག་འདུག་ ད་དོགས་པ་རྣམ་རྟོག་དེ་ག་འདྲས་རེད་སེལ་དགོས་ཡིན་ན་བསམ་བསྡད་ཡོད། དོགས་པ་རྣམ་རྟོག་སེལ་སྟངས་ཡག་ཤོས་ཀྱི་ད་ལྟ་འོས་བསྡུ་སྐབས་དུ་ལ་ཡིན་པ་ན་ཁོ་རང་དང་མཐུན་པ་གི་སྤྱི་འཐུས་མང་པོ་ཞིག་ཅིག་ཡོང་པ་ཡིན་ན་དེ་ནས་ཁོ་རང་གི་བུ་དེ་དེའི་གྲོས་ཚོགས་ལ་བཀའ་འཁྲོལ་ཞིག་མ་དགོས་ནི་གི་སྐད་ཆ་གི་འགྲོ་སོང་གཏོང་ཆོག་པ་གི་སྤྱི་བཏང་གི་ཁྲིམས་ལུགས་དེ་བཟོ་ཐུབ་ཀྱི་རེད་བ། དེ་འདྲ་ཞིག་བཟོས་པ་ཡིན་ན་དེ་ནས་མ་འོངས་པ་གྲོས་ཚོགས་ཡིན་གཅིག་མིན་གཉིས་གི་ཚུད་དགོས་ཡ་མེད་པ་དེ་འདྲ་ཆགས་བསྡད་ཡོད་རེད། གྲོས་ཚོགས་གི་ནུས་པ་ད་སྤྱི་ཡོངས་ཆ་ནས་བཤད་ན་བརྒྱ་ཆ་གི་99་དེ་མར་ཉམས་ཚར་རེད། ཡིན་པ་ཡིན་ནའང་ཧ་ལས་ཡ་ཅིག་ལ་སྤེན་པ་ཚེ་རིང་ཁོ་རང་ལག་པ་ནས་གི་དབང་ཆ་མེད་པའི་སྐབས་དུ་ལ་ཡིན་པ་ཡིན་ན་ཁོ་རང་གི་གཏམ་བཤད་འདི་འདྲ་གནང་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་དབང་ཆ་ཡོད་མཁན་དེ་ཚོས་གང་བྱུང་མང་བྱུང་བྱས་པ་ཡིན་ན་མ་འོངས་པ་བོད་པ་དེ་ཚོ་ལངས་ཡོང་གི་རེད་ད་ཟེར་ནས་གི་ཁོ་རང་གི་བཀའ་མོལ་འདི་འདྲ་ཅིག་གནང་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་མི་མང་གི་འོས་འདེམས་བྱས་ནས་འགན་འཁྱེར་མཁན་ག་འདྲ་ཅིག་སླེབས་པ་ཡིན་ནའི། གང་བྱུང་མང་བྱུང་བྱས་ན་མི་མང་ལངས་ཡོང་གི་རེད་ད་ཟེར་ཡ་གི། གནས་སྟངས་ཅིག་བཟོ་ཐུབ་ཡོད་རེད་བསམ་གི་འདུག་བཟོ་ཐུབ་ཡོད་རེད་བསམ་གི་འདུག་འདི་མ་འོངས་པ་སུ་འདྲ་ཞིག་སླེབས་པ་ཡིན་ནའི། འདི་བཀའ་མོལ་དེ་ག་རེ་གནང་ཡོད་རེད་ཟེར་བ་ན་ཁོ་རང་ཨ་རིའི་དོན་གཅོད་ནས་གི་པི་ལི་བཞུགས་ལ་ད་ཁོ་རང་གི་གཏམ་བཤད་འདི་གནང་ཡོད་རེད། སྐབས་དེ་དུས་ཁོ་རང་ལག་པ་ནས་གི་དབང་ཆ་ཡོད་ཀྱི་ཡོད་མ་རེད། ད་ད་ལྟ་ཁོ་རང་ལག་པ་ནས་གི་དབང་ཆ་ཡོད་ཀྱི་ཡོད་རེད།